གཏམ་རྒྱུད་འདི་འཆད་པ་ལ། ཐོག་མར་དགོས་པ་ཀླད་ཀྱི་དོན། བར་དུ་དགོས་པ་གཞུང་གི་དོན། ཐ་མར་དགོས་པ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་ཡོད་པ་ལས་དང་པོ་རེད། དང་པོ་དེ་ལ་ནི་མཚན་གྱི་དོན་བཤད་པ་དང་། མཆོད་པར་བརྗོད་པ་དང་། རྩོམ་པར་དམ་བཅའ་ཞིང་ཉན་པར་བསྐུལ་བ་དང་ས་བཅད་གསུམ་ཡོད་པའི་ནང་གི་ད་དང་པོ་རེད། དང་པོ་ནི། ཚད་མ་རིགས་པའི་གཏེར་གྱི་གཏམ་རྒྱུད་བཞུགས་སོ་གསུངས་སོ། ད་རྒྱ་གར་སྐད་དུ་པདྨ་ན་ཡུག་ཏ་ནིར་དི། བོད་སྐད་དུ་ཚད་མ་རིགས་པའི་གཏེར་གསུངས། ཚད་མ་རིགས་པའི་གཏེར་ཞེས་དེ་ཅིའི་ཕྱིར་ན་དེ་ད་གཏམ་རྒྱུད་འདི་ལ་ཚད་མ་རིགས་པའི་གཏེར་ཞེས་བཏགས་ནི་རེད། རྒྱུ་མཚན་ཆི་ཟིག་གི་ཕྱིར་ན་བཏགས་ནི་རེད་ཟེར་ནས་ན། དེ་ཚད་མ་རིགས་གཏེར་ཞེས་པའི་ད་གཞུང་རབ་བྱེད་11ཡོད་ནོ་དེའི་བརྗོད་བྱ་དེ་ལ་བརྟེན་ནས་ཁྱེད་རང་ད་ནི་དེ་འདི་ཚད་མ་རིགས་གཏེར་ཞེས་པའི་ད་མིང་དུ་བཏགས་ནི། བརྗོད་བྱ་གི་སྒོ་ནས་མིང་བཏགས་ནི་རེད། དེ་ཡང་བརྗོད་བྱ་གི་སྒོ་ནས་མིང་ཆི་རིགས་བཏགས་འདྲ་ཟེར་ནས་ན། ད་ཚད་མ་ཞེས་པའི་དེ་ཚད་ཅེས་པ་དེ་དོན་ཆི་ཟིག་རེད་ཟེར་ནས་ན། ཚད་ཅེས་ཀྱི་དེ་ཚད་འཇལ་བ། དཔེར་ན་བྲེ་སྲང་ལ་སོགས་པ་གི་དེ་ཚད་འཇལ་བར་བྱེད་པའི་ཕྱིར་ན་ཚད་ཟེར་ནས། མ་ཞེས་པ་དེ་ཉིད་དེ་ད་མང་མཐའ་རེད། དཔེར་ན་བླ་མ་ཟེར་ནི་རེད། ད་སྒྲོལ་མ་ཟེར་ནི་རེད། ད་གོང་མ་ཟེར་ནི་རེད། དེ་ཞིག་གི་ཡ་བ་གི་ནི་དེ་ད་མང་མཐའ་རེད། དོན་གི་དེ་ཚད་ཟེར་གྱི་དེ་ད་རེད་འདི། དེ་བོད་སྐད་ཀྱི་དབང་དུ་བྱས་ན་ཚད་ཟེར་གྱི་དེ་ནི་དེ་ཚད་འཇལ་བར་བྱེད་པའི་དོན་རེད། དེ་ད་རྒྱ་གར་གྱི་དབང་དུ་བྱས་ན་དེ་ད་པདྨ་ན་ཟེར་དུས་དེ་ད་ད་རེད་འདི་སོ་སོར་ཞེས་པའི་ད་སོ་སོར། ཡུག་ཏ་ནིར་དི་ཟེར་དུས་དེ་ད་པདྨ་ན་ཟེར་དུས་དེ་སོ་སོར་འཇལ་བ་རེད། སོ་སོར་འཇལ་བ་གམ་ད་དང་པོར་འཇལ་བ་ཟེར་ན་ཆོག་འདྲ། དེ་སོ་སོར་འཇལ་བ་ཟེར་ན་ཆོག་འདྲ། དེ་ཟེར་གྱི་པོ་རེད། ད་བོད་སྐད་ལ་དེ་དེ་བོད་རྣམས་ཀྱི་མིང་བཏགས་ཀྱི་བོ་འདི་ལ་དེ་ཚད་མ་ཞེས་མིང་བཏགས་པ་འདྲ། ཚད་མ་ཞེས་པའི་མིང་བཏགས་ཀྱི་པོ་དེ་ད་ཚད་ཅེས་པའི་དོན་དང་མ་ཞེས་པའི་དོན་ད་རེས་གོང་ལ་བཤད་ཀྱི་བོ་དེ་རེད། ཚད་ཟེར་གྱི་དེ་ལ་རྒྱུ་མཚན་དེ་བཤད་ཀྱི་ཡོད་ནི་རེད། མ་ཞེས་པ་དེ་མིང་གི་ཆ་ཤས་ཙམ་ཟིག་རེད། མིང་གི་ཆ་ཤས་རེད་མ་གཏོགས་པ་དེ་ལ་ལོགས་སུ་རྒྱུ་མཚན་ཁ་ཁ་དེ་བཤད་ཀྱི་ཡོད་ནི་མ་རེད། ད་དེ་ཕྱིར་ན་དེ་ཚད་མ་ཟེར། དེ་ལ་རིགས་པའི་གཏེར་ཟེར་དུས་དེ་ད་འདི། ཚད་མ་རིགས་པའི་གཏེར་གྱི་གཏམ་རྒྱུད་འདིའི་ནང་ན་ཚད་མ་སྡེ་བདུན་གྱི། མངོན་སུམ་ཅན་རིག་ཚད་མ་དང་རྗེས་དཔག་ཚད་མས་བསྡུས་པའི་དེ་ཚད་མ་ཐམས་ཅད་པོ། དེ་འདིའི་ནང་ན་བརྗོད་ཡོད་ནི་རེད། དེའི་ཕྱིར་ན་ཚད་མ་རིགས་པའི་གཏེར་ཟེར། ད་དེ་ཡང་བརྗོད་བྱ་དོན་གྱི་ཚད་མ་ནི་འོག་ན་དེ་ད་རེས་འདི་ཤེས་བྱའི་ཚད་མ་བཤད་པའི་སྐབས་ན་བཤད་པ་ལྟར་དུ་ནི་ད་དེའི་ནང་ན་རྒྱས་པར་བཤད་རེད། དེའི་ཕྱིར་ན་འདི་ཡར་བཤད་མར་བཤད་ཅང་མ་གི། བརྗོད་བྱ་དོན་གྱི་ཚད་མ་ཟེར། རྗོད་བྱེད་ཚིག་གི་ཚད་མའི་དབང་དུ་བྱས་ན་ད་འདིའི་སྐབས་སུ་ཚད་མ་དེ་གང་རེད་ཟེར་དུས་དེ་ཚད་མ་སྡེ་བདུན་རེད། ཚད་མ་སྡེ་བདུན་མདོ་དང་བཅས་པ་ཞེས་ཡོངས་སུ་གྲགས་པ་དེ་རེད། ད་ཚད་མ་སྡེ་བདུན་གྱི་ད་སྡེ་བདུན་མདོ་དང་བཅས་པའི་ཚད་མ་ད་ཞེས་པ་དེའི་ཚད་མ་མདོ་སློབ་དཔོན་དེ་ད་རེས་འདི་ཕྱོགས་ཀྱི་གླང་པོས་དེ་ད་མཛད་པའི་ཚད་མ་ད་རྟོག་གེའི་བསྟན་བཅོས་བརྒྱ་རྩ་མཛད་པར་གྲགས་ནི་རེད། དེ་ཐམས་ཅད་པོ་ནི་དེ་ན་ཕྱོགས་གཅིག་ཏུ་བསྡུས་པ་དེ་ཚད་མ་མདོ་གམ་ཚད་མ་ཀུན་བཏུས་རེད། དེའི་དགོངས་པ་དོན་གྱི་འགྲེལ་བའི་དབང་དུ་བྱས་ནས་སློབ་དཔོན་དེ་ད་ཆོས་ཀྱི་གྲགས་པའི་ཚད་མ་རྩ་བ་ལྟ་བུའི་དེ་ཚད་མ་རྣམ་འགྲེལ་དང་ནི་དེ་འདྲའི་ཡན་ལག་གི་དེ་ད་ཚད་མ་གཞན་ཆ་ག་མཛད་ནི་རེད། ད་གཞན་དེ་ཆ་ག་མཛད་དེ་ཡིན་ན་དེ་ད་བརྗོད་བྱ་དོན་གྱི་ཚད་མ་དང་ནི་རྗོད་བྱེད་ཚིག་གི་ཚད་མ་གཉིས་ཀ་དེ་ད་འདི་ཚད་མ་རིགས་གཏེར་གྱི་ནང་དུ་ན་ཐམས་ཅད་པོ་དེ་བསྡུས་ནས་བཤད་ཡོད་རེད། ད་དེ་ཆ་ག་ཇི་ལྟར་བསྡུས་པའི་ཚུལ་ནི་དེ་གོ་རིམ་པའི་སྡེ་བདུན་རབ་གསལ་གྱི་དེ་མགོ་ན། དེ་ད་འདི་ཚད་མ་རིགས་གཏེར་གྱི་དེ་རབ་བྱེད་རེ་རེ་གི་ནི། ཚད་མ་རྣམ་འགྲེལ་གྱི་དེ་ད་གང་བསྡུས་བརྗོད་བྱ་གང་བསྡུས། ཚད་མ་མདོའི་བརྗོད་བྱ་གང་བསྡུས། དེ་ཆ་ག་གསལ་བོར་བཤད་ཡོད་ནི་རེད། ད་དེའི་ནང་ན་དེ་བཤད་པ་ལྟར་དུ་ཐམས་ཅད་པོ་དེ་དེ་ལ་དཔེ་བལྟས་ཀྱི། ད་དེ་ཡིན་དུས་དེ་འདི་ཚད་མ་སྡེ་བདུན་པོ་དེ་དེ་ད་ལུས་ལྟ་བུའི་གཏམ་རྒྱུད་ད་སྤྱིར་བཏང་གི་ཡོངས་གྲགས་ཀྱི་དབང་དུ་བྱས་ན་ཚད་མ་སྡེ་བདུན་འདི་དེ་ལུས་ལྟ་བུའི་གཏམ་རྒྱུད་གསུམ། ཡན་ལག་ལྟ་བུའི་དེ་གཏམ་རྒྱུད་བཞི་ཟེར། དེ་ལུས་ལྟ་བུའི་གཏམ་རྒྱུད་ཟེར་གྱི་པོ་ཆི་བ་རོགས་ཟེར་ནས་ན་དེ་ད་ཡོངས་སུ་རྫོགས་པའི་གཏམ་རྒྱུད་ཡིན་པའི་ཕྱིར་ན་དེ་ད་ལུས་ལྟ་བུའི་གཏམ་རྒྱུད་དང་། དེ་ཡན་ལག་ལྟ་བུ་ཟེར་གྱི་པོ་དེ་ད་མ་རྫོགས་པའི་གཏམ་རྒྱུད་ཡིན་པའི་ཕྱིར་ན་དེ་དེ་ད་རེས་འདི་ཡན་ལག་ལྟ་བུའི་གཏམ་རྒྱུད་ཟེར། ད་འོ་ན་ལུས་ལྟ་བུ་ཟིག་གང་རེད། ཡན་ལག་ལྟ་བུ་དེ་གང་རེད་ཟེར་ན་ཚད་མ་རྣམ་འགྲེལ། ཚད་མ་རྣམ་ངེས། ཚད་མ་རིགས་ཐིགས་ཆ་ག་ལ་དེ་ད་ལུས་ལྟ་བུའི་གཏམ་རྒྱུད་ཟེར། ལུས་ལྟ་བུའི་གཏམ་རྒྱུད་དེ་རྟོག་གེའི་བརྗོད་བྱ་རྫོགས་པར་བསྟན་ཡོད་དགོས་འདུག་རྟོག་གེ་ལྟ་བུའི་དེའི་བརྗོད་བྱ་རྫོགས་པ་དེ་གང་རེད་ཟེར་ན། ཚད་མ་མདོ་གི་ནང་ན་ད་མངོན་སུམ་དང་ནི་རྗེས་སུ་དཔག་ལྟར་སྣང་བཅས་པ་བདག་རིག་བྱེད། སྒྲུབ་པ་དང་ནི་སུན་འབྱིན་ངག་ལྟར་སྣང་བཅས་པ་གཞན་རིག་བྱེད་ཟེར་གྱི་དེ་རྟོག་གེའི་ཚིག་དུམ་བརྒྱད་ཟེར་ནས། དེའི་རྟོག་གེའི་ཚིག་དུམ་བརྒྱད་པོ་དེ་རྫོགས་པར་སྟོན་པའི་དེ་གཏམ་རྒྱུད་གང་ཡིན་པ་དེ་ལ་དེ་གི་ད་ད་རེས་ལུས་ལྟ་བུའི་གཏམ་རྒྱུད་ཟེར་དགོས་ནས། དེའི་ནང་གི་དེ་བརྒྱད་པོ་དེའི་ནང་གི་གང་རུང་ཟིག་ཏུ་དེ་གི་ད་སྟོན་པར་བྱེད་པའི་གཏམ་རྒྱུད་དེ་ལ་དེ་གི་ད་ལུས་ལྟ་བུའི་གཏམ་རྒྱུད་ཟེར་ནི་མ་རེད། མ་རྫོགས་པའི་ཕྱིར་ན་ཡན་ལག་ལྟ་བུའི་གཏམ་རྒྱུད་ཟེར་རེད། དེ་ཡིན་དུས་ཚད་མ་རྣམ་འགྲེལ་རྣམ་ངེས་དེ་གི་ད་ད་རེས་དེ་རིགས་ཐིགས་གསུམ་པོའི་ནང་ན་ རྟོགས་པའི་ཚིག་དོན་བརྒྱད་པོ་དེ་ནི་རྫོགས་པར་སྟོན་པའི་ཕྱིར་ན་རྒྱས་བསྡུས་ཁྱད་པར་ཡོད་འདྲ་མ་གཏོགས་པ་ཕྱིར་ན་དེ་གི་ད་རྫོགས་པར་བསྟན་ནས་དེའི་ཕྱིར་ན་ལུས་ལྟ་བུའི་བསྟན་བཅོས་ཟེར། དེ་གི་ད་འཕྲོས་པ་ཡན་ལག་ལྟ་བུའི་བསྟན་བཅོས་ཟེར་རྒྱུ་དེ་གང་ཆ་ག་རེ་བརྩིས་དུས་དེ། ད་ཚད་མ་ད་རེས་དེ་འདི་ཚད་མ་རྣམ་འགྲེལ་གི་ལེའུ་དང་པོའི་ནང་ནས་དེ་གི་ད་ད་རེས་འདི་འབྲེལ་བ་བརྟག་པ་དེ་དང་ནི་གཏན་ཚིགས་ཐིགས་པ་གཉིས་ཀ་འཕྲོས་ནི་རེད། གཏན་ཚིགས་ཐིགས་པ་དེ་ད་དེའི་ནང་ན་གཏན་ཚིགས་ཀྱི་ནི་དེ་གི་དེ་སྦྱོར་ངག་བཀོད་ཚུལ་རྒྱས་པར་བཤད་རྒྱུ་འདྲ་དེ་ལེའུ་དང་པོ་རང་དོན་རྗེས་དཔག་གི་ནི་དེ་གི་ད་བརྗོད་བྱ་རེད་ནི་དེ་ལས་འཕྲོས་ནི་རེད། དེ་འདྲ་དེ་གི་ལེའུ་དང་པོ་ད་རང་དོན་རྗེས་དཔག་གི་དེ་གི་བརྗོད་བྱ་གི་ནང་ན། ད་རེས་འདི་མེད་ན་མི་འབྱུང་ངེས་པའི་ཕྱིར་གཏན་ཚིགས་དེ་ནི་རྣམ་པ་གསུམ་ཞེས་མེད་ན་མི་འབྱུང་གི་འབྲེལ་བ་ཟིག་ཏུ་བཤད་རྒྱུ་འདི། དེའི་འབྲེལ་བ་དེ་དག་ལོགས་སུ་ཟུར་རྩལ་དུ་བཏོན་ནས་བཤད་ནོ་དེ་མྱིང་འབྲེལ་བརྟག་ཟེར་འདི། དེ་གཉིས་ཀ་དག་ད་ལེའུ་དང་པོའི་ནང་ནས་མར་འཕྲོས་ཡོང་རེད། དེའི་འཕྲོས་དེ་དག་ད་ད་རེས་འདི་རྒྱུ་གཞན་གྲུབ་པ་རེད། རྒྱུ་གཞན་གྲུབ་པ་འདྲ་ཟིག་ཏུ་ཡིན་ན་དག་ད་མངོན་སུམ་དག་ད་ལེའུ་ནང་ནས་འཕྲོས་ནི་ཡིན་ཟེར་ནི་ཡང་ཡོད་རེད། རྩོད་རིག་གི་དག་ད་རེས་འདི་གཞན་དོན་གྱི་མངོན་སུམ་གྱི་ནང་གི་དག་གཞན་དོན་རྗེས་དཔག་གི་སྐབས་ནས་དག་འཕྲོས་ནི་ཡིན་ཟེར་ནི་ཡང་ཡོད་རེད། ད་གཞན་མངོན་སུམ་ལེའུ་ནང་གི་འཕྲོས་ནི་ཡིན་ཟེར་བ་རྣམས་ཀྱིས་ནི་མངོན་སུམ་ལེའུ་ནང་ན་ཆོས་ཐམས་ཅད་པོ་དག་ད་རང་གི་སེམས་ཙམ་ཡིན་པར་དག་དེ་བཤད་ཀྱང་འདུས་ཏེ། སྣང་བ་ཐམས་ཅད་སེམས་སུ་སེམས་ཙམ་པའི་ལུགས་བཤད་ཀྱང་འདུས། ད་འོ་ན། གང་ཟག་ཐམས་ཅད་པོ་ཡང་གཅིག་ཡིན་པར་ཐལ་བའི་སྐྱོན་ཡོད་ཚ་གི་བསམ་ན་གང་ཟག་གི་ཤེས་རྒྱུད་དུ་ཐ་དད་པ་ཡོད་ནི་རེད་ཟེར་ཡི་ད་ནི་རྒྱུད་གཞན་གྲུབ་པ་ཟེར་གྱི་དུ་གང་ཟག་གི་ཤེས་རྒྱུད་ཐ་དད་པ་ཡོད་འདི་ཟེར་ཡི་ད་ནི། བརྗོད་ནི་འོ་ལ་རྒྱུད་གཞན་གྲུབ་པ་ཟེར་འདྲེ་ནི་དག་ད་དུ་མངོན་སུམ་ལེའུ་ལས་འཕྲོས་པ་རེད་ཟེར་ན་ཆོག་ཡང་ན་གཞན་དོན་ད་རེས་དག་རྗེས་དཔག་གི་སྐབས་སུ་ད་གཞན་དོན་རྗེས་དཔག་གི་སྐབས་སུ་གཞན་ལ་དག་རྩོད་པ་བྱེད་འདྲེ་རྩོད་པ་བྱེད་དུས་དེ། ད་སྣང་བ་ཐམས་ཅད་པོ་ཡང་དག་སེམས་ཡིན་ནི་རེད། དག་ད་དེ་ཡིན་དུས་དེ་གཞན་ལ་རྩོད་པ་བྱེད་ན་ནི་དག་ད་རྟགས་བཀོད་ཚ་གི་ཕྱི་རྒོལ་གི་གང་ཟག་ཏུ་ཡོད་ཚ་མ་ཁ་སེམས་ཙམ་པའི་ལུགས་ལ་ཐམས་ཅད་རང་གི་སེམས་རེད་བསམ་ན། འོ་ད་སྣང་བ་ཐམས་ཅད་རང་གི་སེམས་རེད་མ་གཏོགས་པ་གང་ཟག་གི་ཤེས་རྒྱུད་ཐ་དད་པ་ཡོད་རེད་ཟེར་དེ་རིགས་བཤད་འདྲེ་ནི་དེ་ཕྱིར་ན། ད་རེས་དེ་མཚམས་གི་མར་འཕྲོས་ནི་རེད་ཟེར་ན་ཡང་ཆོག་ནི་རེད། ད་དེ་གཉིས་གང་ཟེར་ན་ཡང་ཆོག་དེ་རེད། དེ་འཕྲོས་དེ་གི་ད་ད་ནི་འདི་རྩོད་རིག་རེད། རྩོད་རིག་འདྲ་ཟིག་དེ་ན་ད་གཞན་དོན་ལེའུའི་སྐབས་ནས་མ་ར་དག་འཕྲོས་ནི་རེད། གཞན་དོན་ལེའུའི་སྐབས་སུ་ནི་དག་རྩོད་པའི་རྣམ་གཞག་སྔ་རྒོལ་དང་ཕྱི་རྒོལ་གྱི་རྣམ་གཞག་རྒྱས་པར་བཤད་པ་དེ་ལས་འཕྲོས་ནི་རེད། ད་དེ་ཟིག་གི་དག་དེ་དེ་ཤ་ཀ་ལ་ཡོངས་གྲགས་ཀྱི་དབང་དུ་བྱས་ན་དེ་ལ་ཚད་མ་སྡེ་བདུན་དེ་ལ་དག་ད་ལུས་ལྟ་བུའི་ཡན་ལག་གསུམ་དང་ནི། དག་འདི་ལུས་ལྟ་བུའི་བསྟན་བཅོས་གསུམ་དང་ཡན་ལག་ལྟ་བུའི་བསྟན་བཅོས་གསུམ་དེ་མོ་ཟིག་ད་འདི་ཚད་མ་རིགས་གཏེར་གྱི་དག་དེ་ཐུན་མོང་མ་ཡིན་པའི་དབང་དུ་བྱས་ན་དེ་མོ་ཡང་ཟེར་ནི་མ་རེད། ཚད་མ་རིགས་གཏེར་གྱི་དབང་དུ་བྱས་ན། རྩ་བ་ལྟ་བུའི་བསྟན་བཅོས་གཅིག་དང་ནི་དག་དེ་འགྲེལ་བ་ལྟ་བུའི་བསྟན་བཅོས་དྲུག་ཟེར་ཡི་ད་ནི་ཚད་མ་སྡེ་བདུན་དུ་དེ་རིགས་འཇོག་ནི། རྩ་བ་ལྟ་བུའི་དག་ད་བསྟན་བཅོས་གཅིག་དེ་གང་རེད་ཟེར་ན་ཚད་མ་རྣམ་འགྲེལ་རེད། འགྲེལ་བ་ལྟ་བུའི་བསྟན་བཅོས་གཞན་ཆ་ག་གང་རེད་ཟེར་ན་དེ་ལས་གཞན་པ་ཆ་ག་དག་དེ་སྡེ་བདུན་གྱི་ནང་གི་དེ་ལས་གཞན་པ་ཆ་ག་འགྲེལ་བ་ལྟ་བུའི་དག་བསྟན་བཅོས་ཟེར་ཡི་རྩ་བ་དང་འགྲེལ་བ་ལྟར་དུ། དེ་ཡིན་པ་ཆི་ཟིག་གི་ཧ་གོ་འདྲི་ཟེར་ན་ཚད་མ་རིགས་གཏེར་གྱི་སྔ་མ་མཇུག་རྩོམ་གྱི་ནང་ན། ད་མདོ་དང་དེ་འགྲེལ་མདོ་དང་ད་རེས་མདོ་དང་རྣམ་འགྲེལ་དེ་འགྲེལ་དང་བཅས་པ་ཟེར་གྱི་དེ་གི་ཧ་གོ་འདྲི། མདོ་དང་ཟེར་ཚད་མ་རྣམ་ད་རེས་ཚད་མ་ཀུན་བཏུས་རེད། རྣམ་འགྲེལ་ཟེར་དུས་དེ་གི་ད་ཚད་མ་རྣམ་འགྲེལ་རེད། དེ་འགྲེལ་ཟེར་ཁྱེད་རང་དུས་དེ་གི་ད་སློབ་དཔོན་ལྷ་དབང་བློ་དང་ཤཱཀྱ་བློ་དང་ཆོས་མཆོག་ལ་སོགས་པ་ལ་ཟེར་ཨེ་མི་དགོས་བསམ་ན། དེ་ཟེར་ནི་མ་རེད་ཅེས་དེ་གི་དེ། ཟེར་ནི་མིན་གྱི་ཆི་གོ་འདྲི་ཟེར་ན་དཔེར་ན་ཚད་མ་རིགས་གཏེར་གྱི་ནི་རང་འགྲེལ་གྱི་དེ་གི་ད་དབང་དུ་བྱས་ནི་ཡིན་ན། ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་ན་ལུང་ཟིག་དྲངས་དྲངས་བོ་ཐམས་ཅད་པོ་ནི་དེ་གི་ད་ཚད་མ་ཡང་ན་ཚད་མ་དེ་གི་མདོ། ཡང་ན་ཚད་མ་སྡེ་བདུན་གང་རུང་མ་གཏོགས་པ་དེ་གི་ད་གཞན་སློབ་དཔོན་ལྷ་དབང་བློ་དང་ནི་དེ་གི་ད་རེས་འདི་ཤཱཀྱ་བློ་དང་ནི་དེ་གི་ཆོས་མཆོག་ལ་སོགས་པའི་ལུང་དྲངས་ནས་སྒྲུབ་བྱེད་བྱས་པ་གཅིག་ཀྱང་ཡོད་ནི་མ་རེད། ད་དབུ་ནས་ཞབས་སུ་བསྡུས་པ་དེའི་ནང་ན་རིགས་གཏེར་གྱི་རང་འགྲེལ་གྱི་ནང་ན་དེ་གི་སྡེ་བདུན་གྱི་ལུང་འབའ་ཞིག་མ་གཏོགས་ཡོད་ནི་མ་རེད། དེའི་ཕྱིར་ན་དེ་གི་དེ་འགྲེལ་ཟིག་གི་འགྲེལ་བ་ཟིག་གི་དེ་ཡང་ནི་དེ་གི་ད་འགྲེལ་བ་དེ་རྒྱ་འགྲེལ་ཕལ་བ་ཆ་ག་གོ་མ་ཁི། དེ་ཟིག་གི་དེ་གི་ད་རྣམ་འགྲེལ་མ་གཏོགས་པའི་དེ་གི་གཞན་ཆ་ག་དེ་གི་དེ་གོ་ཡ་གི་ནི་དེའི་ཕྱིར་ན་ཚད་མ་རིགས་གཏེར་གྱི་ད་འཇམ་མགོན་ས་པཎ་གྱི་དགོངས་པའི་དབང་དུ་བྱས་ན། ཚད་མ་སྡེ་བདུན་ཟེར་གྱི་འོ་དེ་ད་དེ་རིགས་ཡིན་ན་ཡང་དེ་གི་ད་ཆོག་ནི་རེད། དེ་གི་མདོ་དང་རྣམ་འགྲེལ་དེ་འགྲེལ་དང་བཅས་པ་ལེགས་པར་རྟོགས་ཤིང་རྟོགས་པའི་ཚུལ་ཤེས་ནས་ཟེར་གྱི་དེ་བརྟེན་ནས་ན་ད་ཧ་གོ་འདྲི། ད་དེ་ཟིག་གི་དེ་གི་གང་ལྟར་ཡང་མདོར་ན་འདིའི་སྐབས་སུ་བརྗོད་བྱ་དེ་གི་དེ་ཚིག་གི་ཚད་མ་དེ་དེ་མོ་ཟིག་རེད། ད་ལྟའི་བརྗོད་བྱ་ཚིག་གི་ཚད་མ་དེ་དག་ད་རེས་འདི་ནང་རིག་པའི་ཁོངས་སུ་གཏོགས་ནི་རེད། ད་རིག་པའི་གནས་གཞན་པ་ཟིག་རེད་ཟེར་ན་ད། དེ་ལ་དག་ད་རྗེ་བདག་ཉིད་ཆེན་པོ་འདི་ནང་དོན་རིག་པ་རེད་ཟེར། ཚད་མ་རྣམ་འགྲེལ་ལྟ་བུ་ཟིག་བསྟན་ན་ནང་དོན་རིག་པ་རེད་གསུངས་ནས་དག་ད་དམ་བཅའ་བྱས་ནི་རེད། དེ་ལ་སྟག་ཚང་ལོ་ཙཱ་བས་དག་ད་དགག་པ་མང་བོ་བརྗོད་ནི་རེད། དག་ད་ནང་དོན་རིག་པ་མ་རེད་ཟེར་དགག་པ་མང་བོ་བརྗོད། དེ་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ནང་དོན་རིག་པ་རེད་ཟེར་ད་ནི་དག་དེའི་སྐྱོན་སེལ་མཛད་ཡོད་ནི་རེད། ད་ནི་ད་རྗེས་སུ་དེ་འདྲ་དག་མཁས་གྲུབ་དགེ་ལེགས་དཔལ་བཟང་གིས་ཡིན་ན་དག་ད་འདི་བསྟན་བཅོས་དག་འདིའི་ཐོག་མུ་བཞི་བརྩིས་ནི་རེད། ད་ནང་དོན་རིག་པ་ཡིན་ལ་ཚད་མ་རིག་པ་མ་ཡིན་པ་འདུལ་བ་དག་ད་འདུལ་བའི་བསྟན་བཅོས་ད། དེ་འདྲ་དག་ད་ཚད་མའི་བསྟན་བཅོས་ཡིན་ལ་ནང་དོན་རིག་པ་མ་ཡིན་པ་དྲང་སྲོང་རྐང་མིག་པས་བྱས་པའི་རྟོག་གེའི་ཚིག་དོན་16་གི་གཞུང་ལྟ་བུ། དེ་འདྲ་དག་ད་གཉིས་ཀ་མ་ཡིན་པ་དཔེར་ན་གསོ་དཔྱད་ཡན་ལག་བརྒྱད་པ་ལྟ་བུ། གཉིས་ཀ་ཡིན་པ་ཚད་མ་རྣམ་འགྲེལ་ལྟ་བུ་བརྩིས་བཏང་ནི་ད། དེ་མི་བཞི་བརྩིས་དེ་རིགས་ཤིག་ཡོད་རེད། པཎ་ཆེན་ངག་ཆོས་དེ་ད་གཞུང་ཆེན་དྲུག་གི་མཐའ་དཔྱད་ཀྱི་ནང་ན་ད་ནི་ད་གཟུ་བོའི་སྒོ་ནས་དེ་བཤད་ནི་ཡིན་ན། འདི་ལྟ་རེད་དེ་ནང་དོན་རིག་པའི་དེ་བརྗོད་བྱ་ཚང་བའི་དེ་ད་རྟོག་གེའི་བསྟན་བཅོས་ཟེར་དགོས་གསུངས་རེད། དེ་ཚད་མ་རྣམ་འགྲེལ་འདྲ་ཟིག་དེ་ཡིན་ན་དེ་ད་ནང་དོན་རིག་པའི་བརྗོད་བྱ་ཆ་ཚང་ཟིག་དེ་ལ་ཚང་ཡོད་ནི་རེད། ད་ནི་འོན་ཀྱང་བསྟན་བཅོས་རང་གི་རང་ལྡོག་ནས་དེ་ད་རྟོག་གེའི་བསྟན་བཅོས་རེད་ཟེར་དགོས་རེད། རྟོག་གེའི་བསྟན་བཅོས་རེད་མ་གཏོགས་པ་དེ་ད་བརྗོད་བྱ་ད་རེས་འདི་ཡིན་འདི་ཚང་ནི་རེད། ད་ནི་བསྟན་བཅོས་རང་གི་རང་ལྡོག་ནས་དེ་ཚད་མའི་བསྟན་བཅོས་རེད་ཟེར་ཡི་ད་ནི་ད་དེ་རིགས་བྱས་ནི་ཡིན་ན་ཆོག་ནི་རེད། ད་དེ་རང་ལྡོག་ནས་ཆི་རིགས་དེ་ད་འདི་ལ་དེ་འདི་ཚང་གི་ཟེར་ན། ད་ནང་དོན་རིག་པའི་འདི་ཚང་གི་ཟེར་ན། ནང་དོན་རིག་པའི་ཡིན། ད་རེས་འདི་གཞུང་གི་ནང་ན་གསུངས་པའི་དེ་ད་འདི་ཚད་མ་རྣམ་འགྲེལ་གི་ནང་ན་དང་པོ་མདོ་སྡེ་ད་ཚད་འབྲས་གསུམ་དེ་ད་རེས་འདི་ན་བཤད་རྒྱུ་རེད། ཚད་མ་གྲུབ་པའི་ནང་ན། དེའི་དེ་ད་ཚད་འབྲས་དང་པོ་དེ་ད་མདོ་ད་རེས་འདི་མ་བརྟགས་འཇིག་རྟེན་པའི་དེ་ཚད་འབྲས་རེད། གཉིས་པ་དེ་སེམས་ཙམ་པའི་དེ་ཚད་འབྲས་རེད། གསུམ་པ་དེ་མདོ་སྡེ་པའི་ཚད་འབྲས་རེད། རྒྱ་མཁན་པོ་ཤེས་རབ་འབྱུང་གནས་དང་ནི་བླ་མ་མི་ཕམ་ལ་སོགས་པའི་དགོངས་པའི་དབང་དུ་བྱས་ན་དེ་རེད། དེའི་དབང་དུ་བྱས་དུས་དེ་མདོ་སྡེ་པའི་དེ་ཚད་འབྲས་ཀྱི་ཐ་ཚོད་ན་དེ་རགས་པ་བདེན་མེད་དུ་གཏན་ལ་ཕབ། རྡུལ་ཕྲན་ཁས་བླངས་ནས་གང་ཟག་གི་བདག་མེད་གཏན་ལ་ཕབ་ཡོད་ནི་རེད། སེམས་ཙམ་པའི་དེ་ཚད་འབྲས་གཉིས་པའི་ཐ་ཚོད་ན་དེ་ད་ད་རེས་འདི་གཅིག་ཏུ་གྲུབ་ཀྱི་རིགས་པ་ལ་བརྟེན་ནས་གཟུང་བ་དང་འཛིན་པ་གཉིས་ཀ་ཡང་བདེན་མེད་དུ་གཏན་ལ་ཕབ་ནས་ཆོས་ཀྱི་བདག་མེད་ཀྱང་གཏན་ལ་ཕབ་ཡོད་ནི་རེད། དེ་བསྟན་བཅོས་དེ་གནས་སྐབས་སུ་ལམ་དེ་ཉམས་སུ་ལེན་ཚུལ་བདེན་པ་བཞི་ཡང་བཤད་རྒྱུ་རེད། མཐར་ཐུག་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཚུལ་ཡང་བཤད་རྒྱུ་རེད། གཞི་དང་ལམ་དང་འབྲས་བུ་དེ་ལྟ་བུ་ཟིག་བཤད་ན་ནང་དོན་རིག་པ་མ་ཡིན་ན། དེ་ནང་དོན་རིག་པ་ཡིན་པར་འདོད་པའི་དེ་མཛོད་ལ་སོགས་པ་ཡང་ནི་དེ་ནང་དོན་རིག་པ་ཉིད་དུ་འཇོག་ཐུབ་ནི་མ་རེད་ནི། དེའི་ཕྱིར་ན་ཚད་མ་རྣམ་འགྲེལ་དུ། དེ་ད་ནང་དོན་རིག་པ་རེད་ཟེར། ད་ནི་ནང་དོན་རིག་པ་རེད། ད་ནི་དེ་འོན་ཀྱང་འདིའི་སྐབས་སུ་དེ་རྟོག་གེའི་དེ་ད་ཚིག་དོན་བརྒྱད་པོ་དེ་རྩལ་དུ་བཏོན་ནས་དེ་བཤད་ཡོད་ནི་རེད། ཨེ་ཁི་ཤ་ཀ་ད་རྩལ་དུ་བཏོན་ནས་བཤད་ཡོད་རེད་ནི། དེའི་ཕྱིར་ན་དེ་ད་རེས་འདི་དེ་རྟོག་གེའི་བསྟན་བཅོས། བསྟན་བཅོས་རང་ལྡོག་ནས་རྟོག་གེའི་བསྟན་བཅོས་རེད་ཟེར། ད་ནི་ད་དེ་རིགས་བཤད་ན་རང་ལུགས་ལ་ཡང་ད་དེ་ལྟར་དུ་བཤད་ན་དེ་དོན་ལ་གནས་ནི་རེད། དེ་དེ་ཟིག་གི་དེ་ད་བརྗོད་བྱ་དོན་གྱི་ཚད་མ་ཚད་མ་སྡེ་བདུན་པོ་དེ་དེ་རེད། ད་དེའི་ད་རེས་འདིའི་གནད་ཐམས་ཅད་པོ་འདི་ཚད་མ་རིགས་གཏེར་འདི་ནང་ན་དེ་དེ་བཤད་རྒྱུ་རེད་ནི། དེའི་ཕྱིར་ན་ཚད་མ་རིགས་པ་ཟེར། གཏེར་ཟེར་དུས་དེ་ད་མི་ཟད་པའི་དོན་རེད། བརྗོད་བྱ་རྗོད་བྱེད་ཚིག་གི་དབང་དུ་བྱས་ན་དེ་ལྟ་བུ་ཟིག་རེད། ད་དེ་ལས་གཞན་པའི་དེ་རྒྱན་འགྲེལ་དེ་དེ་ཆ་གི་དེ་ལོ་རྒྱུས་འདྲ་དང་ནི་ད་དེ་ཆ་ག་དེ་སུ་ཡིན་ན་དཔེ་བལྟས་ན་ཧ་གོ་ནི་རེད། ད་དེ་ཆ་ག་མི་བཤད། ང་ཆ་གི་ད་རེས་ཚིག་འགྲེལ་མདོར་བསྡུས་ཙམ་ཟིག་བཤད། དེ་རིང་འདི་རང་རང་སོ་སོའི་དེ་ད་གཞུང་གཞན་ཆ་གི་ནང་དེ་ད་བལྟས་ད་དེ་དེ་གོ་གི། ད་དེ་ཆ་གི་ཐོག་ན་དེ་དེ་ཅིག་ཧར་སྤྲོས་ནས་ན་ཡང་ཚད་མ་ཚད་མའི་དེ་བརྗོད་བྱ་དོན་གྱི་ཚད་མ། ད་རེས་འདི་རྗོད་བྱེད་ཚིག་གི་ཚད་མ་ལ། དེ་རྒྱ་འགྲེལ་ཆི་ཡོད། བོད་འགྲེལ་ཆི་ཡོད། རྒྱ་གར་བ་རྣམས་ཀྱིས་ཇི་ལྟར་བཀྲལ། བོད་རྣམས་ཀྱིས་ཇི་ལྟར་བཀྲལ་ལ་སོགས་པའི་རྣམ་གཞག་མང་རེད། ད་ནི་ད་དེ་ཆ་ག་འོག་ནས་དེ་ཆ་ག་བཤད་དགོས་དགོས་རེད། ད་ནི་དེ་འོག་ནས་ཚད་འབྲས་ལ་སོགས་པའི་སྐབས་སུ་བཤད་ན་དེ་དེ་ཆོག་གི། ད་དེ་ཙམ་ཟིག་རེད། དེ་ཟིག་གི་ཚད་མ་རིགས་པའི་གཏེར་ཟེར་གྱི་དེ་དེ་མོ་ཟིག་རེད། དེ་དེ་གི་ད་མཚན་དོན་རེད། དེ་གི་ད་འཕགས་པ་འཇམ་དབྱངས་གཞོན་ནུར་གྱུར་པ་ལ་གུས་པས་ཕྱག་འཚལ་ལོ་གསུངས་ནས། ད་ཕྱག་འཚལ་བ་དེ་ལ་ད་རེས་ལྷག་པའི་ལྷ་ལ་ཕྱག་འཚལ་བ། རྩ་བའི་བླ་མ་ལ་ཕྱག་འཚལ་བ། རིག་པའི་དབང་ཕྱུག་རྣམ་གཉིས་ལ་ཕྱག་འཚལ་བ་སྟེ་གསུམ་པོ་ནི་ནང་གི་དང་པོ་འཕགས་པ་འཇམ་དབྱངས་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་རེད། དེའི་འོག་ཏུ་དེ་གི་ད་ད་རེས་འདི་རྩ་བའི་བླ་མ་ས་ཆེན་གྲགས་པ་རྒྱལ་མཚན་ལ་དེ་གི་དེ་ཕྱག་འཚལ་བ་རེད། དེ་ནི་ས་ཆེན་གྲགས་པ་རྒྱལ་མཚན་ལ་འདི་ན་མཁྱེན་བརྩེ་ནུས་གསུམ་གྱི་སྒོ་ནས་དེ་གི་ད་ཕྱག་འཚལ་ཡོད་ནི་རེད། དེ་ཡང་མཁྱེན་པ་ཇི་ལྟ་བུ་རེད་ཟེར་ན། ས་ཆེན་གྲགས་པ་རྒྱལ་མཚན་ནི་ཤེས་བྱ་ཐམས་ཅད་གཟིགས་པའི་ཕྱིར་ན་དེ་གི་ད་བློ་གྲོས་ཀྱི་སྤྱན་ཡངས་པ་རེད་གསུངས། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན་གསུངས་ནས། རང་ཤེས་ནི་ཙམ་ཟིག་གི་ཚད་ནི་མ་རེད། སེམས་ཅན་ཐམས་ཅད་པོ་དེ་གི་ད་ད་རེས་འདི་དགེ་ལེགས་སྒྲུབ་པ། མངོན་མཐོ་དང་ངེས་ལེགས་སྒྲུབ་པར་བྱེད་པའི་ཐུགས་རྗེ་ཅན་རེད་གསུངས་རེད། ད་ལྟ་ཡང་ཤེས་ཡང་ཤེས་དེ་གི་དེ་སྙིང་རྗེ་ཡང་དེ་ལྟ་བུ་ཟིག་ཡོད་ཀྱང་ནི་ནུས་པ་མ་ཡོད་ན་ཡང་ཕན་ཐོགས་ནི་མ་རེད། ད་བསམ་ཡས་འཕྲིན་ལས་མཛད་པའི་སྟོབས་མངའ་བ་གསུངས་ནས། སེམས་ཅན་རྣམས་ལ་ནི་དེ་གི་ད་འཕྲིན་ལས་བསམ་གྱིས་མི་ཁྱབ་པ་མཛད་པའི་སྟོབས་མངའ་བ་ཡིན་ནི་རེད་གསུངས། དེ་དེའི་ཕྱིར་ན་དེ་གི་དེ་ལྟ་བུའི་མཁྱེན་པ་དང་བརྩེ་བ་དང་ནུས་པ་གསུམ་དང་ལྡན་པའི་དེ་གི་ས་ཆེན་གྲགས་པ་རྒྱལ་མཚན་ལ་ཕྱག་འཚལ་ལོ་གསུངས་ནས། ད་ས་ཆེན་གྲགས་པ་རྒྱལ་མཚན་དུ་དེ་གི་འཇམ་མགོན་ས་སྐྱ་པཎྜི་ཏའི་སྐྱེ་བ་25འི་བར་དུ་ནི་དེ་གི་དེ་འཇམ་མགོན་ས་སྐྱ་པཎྜི་ཏའི་པཎྜི་ཏའི་སྐྱེ་བ་བཞེས་པའི་གནས་སྐབས་ན་དེའི་བླ་མ་ཡིན་པར་དེ་གསུངས་ཡོད་ནི་རེད། ནི་དེ་གི་ད་དེ་ལ་ཕྱག་འཚལ་ནི། འདི་དང་པོ་དེ་ལྟར་དུ་དེ་གི་ཕྱག་འཚལ་འདི། དེ་གི་རྗེས་སུ་དེ་གི་ད་འདི་ཤོ་ལོ་ཀ་གཅིག་པོ་འདི། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ། བསམ་ཡས་འཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ་ཟེར་གྱི་དེ་འཇམ་མགོན་ས་སྐྱ་པཎྜི་ཏ་རང་ཉིད་ཀྱི་དེ་གི་དེ་གསོལ་འདེབས་ཡང་ཡིན་ནི་རེད། དེ་གི་དཔེར་ན་རྗེ་བདག་ཉིད་ཆེན་པོ་དམིགས་མེད་བརྩེ་བའི་གཏེར་ཆེན་དང་པོ་རེད་མདའ་བ་ལ་དེ་གི་ད་ཡར་མཆོད་པར་བརྗོད་འདི། རྒྱབ་ཀྱི་དེ་གི་དེ་མ་རག་ནང་ནས་རྗེ་བདག་ཉིད་ཆེན་པོའི་དེ་གི་ད་གསོལ་འདེབས་རེད། དེ་འདྲ་ཟིག་གི་འདི་ཡང་དེ་ཡིན་ནི་རེད། འོ་ད་དེ་ལྟ་བུ་ཟིག་རེད། དེ་དེ་རྩ་བའི་བླ་མ་ལ་མཆོད་པར་བརྗོད་པ་རེད། འདི་ད་རིག་པའི་དབང་ཕྱུག་རྣམ་གཉིས་ལ་མཆོད་པར་བརྗོད་འདི། རིག་པའི་དབང་ཕྱུག་རྣམ་གཉིས་ལ་མཆོད་པར་བརྗོད་ཀྱི་འོ་དེ་འདི་ན་མ་ར། ད་མཚུངས་ཆོས་རྣམ་པ་ལྔ་གི་སྒོ་ནས་དེ་མཆོད་པར་བརྗོད་ནི་རེད་ཟེར་ན་ཆོག་གི། དེ་དཔེ་གི་དེ་ད་རེས་འདི་དཔེ་གི་ད་འདི་དཔེ་རྒྱན་གི་དབང་དུ་བྱས་ནས། ཡང་མིན་ན་གཟུགས་རྒྱན་གི་དབང་དུ་བྱས་ནས་དེ་གཟུགས་སུ་བཀོད་པ་རྣམ་པ་ལྔ་གི་སྒོ་ནས་དེ་བྱས་ནི་རེད་ཟེར་ན་ཆོག་གི། ད་དེ་འགྲེལ་བ་འཆད་མཁན་ན་གཉིས་ཀ་ཡོད་རེད། ད་གང་ཟེར་ནའང་དེ་ཅང་ཁྱད་པར་མེད་ག། དེ་འདི་དང་པོ་དེ་གང་རེད་ཟེར་ན། བློ་གྲོས་སྤྱི་གཙུག་ཡོན་ཏན་ནོར་བུའི་རྒྱན་གྱིས་སྤྲས་གསུངས་ནས་དེ། ད་བློ་གྲོས་དེ་ནི་འཇམ་མགོན་ས་སྐྱ་པ་ད་རེས་འདི་རིག་པའི་དབང་ཕྱུག་རྣམ་གཉིས་ཀྱི་བློ་གྲོས་དེ། དེ་ད་རེས་འདི་སྤྱི་གཙུག་ནོར་བུའི་རྒྱན་གྱིས་ད་ཀླུ་རྣམས་ཀྱི་སྤྱི་གཙུག་གི་གཟུགས་སུ་བྱས། ནོར་བུའི་རྒྱན་གྱིས་སྤྲས་ཟེར་གྱི་དེ་ད་ནོར་བུ་ད་ཀླུ་རྣམས་ཀྱི་དེ་དེ་ད་རེས་འདི་སྤྱི་གཙུག་ན་ནི་སྦྲུལ་གྱི་གདེངས་ཀ་དང་། སྦྲུལ་གྱི་གདེངས་ཀ་ལ་དེ་ནོར་བུ་ཡོད་ནི་རེད། སྦྲུལ་གྱི་དེ་སྤྱི་གཙུག་ན་ད་དེའི་གཟུགས་སུ་བྱས་ནི་རེད། དེས་ན་བློ་གྲོས་སྤྱི་གཙུག་ཡོན་ཏན་ནོར་བུའི་རྒྱན་གྱིས་སྤྲས་ཟེར་གྱི་དེ་ད་ད་རེས་འདི་ཁྱད་པར་གྱི་ཆོས་རྣམ་པ་ལྔ་བོ་ནི་ནང་གི་གཅིག་རེད། དེ་འཕྲོ་བདེན་གཉིས་རོ་འཛིན་སྟོང་ཉིད་ཐོས་སྒྲའི་སྒྲ་སྒྲོགས་ཤིང་ཟེར་གྱི་བདེན་གཉིས་རོ་འཛིན་ཟེར་གྱི་དེ་ཡང་གཅིག་རེད། ད་སྦྲུལ་རྣམས་ཀྱི་དེ་གདེངས་ཀ་ན། ཀླུ་རྣམས་ཀྱི་མགོ་ན་སྦྲུལ་གྱི་ནི་དེ་གདེངས་ཀ་ཡོད་རེད། སྦྲུལ་རྣམས་ལ་དེ་ལྕེ་གཉིས་རེ་གཉིས་རེ་ཡོད་རེད། དེ་འདྲ་ཟིག་གི་འདི་ན་རིག་པའི་དབང་ཕྱུག་རྣམ་གཉིས་ཀྱི་ཡང་བདེན་གཉིས་རོ་འཛིན་ཟེར་དུས་དོན་དམ་པའི་དེ་དེ་ལྟ་བ་གཏན་ལ་འབེབས་པར་བྱེད་པ་དང་། ཀུན་རྫོབ་ཀྱི་ལྟ་བ་གཏན་ལ་འབེབས་པར་བྱེད་པའི་དེ་དེ་རོ་འཛིན་དེ་གཉིས་ཟེར་གྱི་དེ་དེ་ཁྱད་པར་གྱི་ཆོས་གཅིག་རེད། ཕུ་སྒྲའི་སྒྲ་སྒྲོགས་ཤིང་ཟེར་ཡི་ད་ནི་དེ་ཕུ་སྒྲ་ཟེར་གྱི་སྦྲུལ་རྣམས་ལ་ཕུ་སྒྲའི་སྒྲ་སྒྲོགས་ཀྱི་ཡོད་རེད་ད། ད་རེས་འདི་རྒྱ་གར་ཆོས་འབྱུང་ནང་ནའང་གསུངས་ཡོད་ན། དེ་སྔོན་ཞིག་གི་དེ་ད་ད་རེས་འདི་ཀླུ་སྒྲུབ་ནས་ནི་རྨ་བྱ་མང་བོ་ད་ད་རེས་འདི་སྦྲུལ་སྐྲང་བར་བྱ་བའི་ཕྱིར་དུ་རྨ་བྱ་མང་བོ་དེ་སྒོ་རྩ་ན་དེ་བཏགས་ནས་བཞག་ཡོད་དུས། དེ་སྦྲུལ་རྣམས་ཀྱིས་ཕུ་སྒྲ་བསྒྲགས་ནས་རྨ་བྱ་རྣམས་དེའི་སྒྲ་ལ་དེ་འདྲོགས་ནས་དེ་རྨ་བྱ་ཐམས་ཅད་པོ་བྲོས་སོང་བ། དེ་འཕྲོ་དེ་སྦྲུལ་ནང་དུ་སོང་ནས་ནི་དེ་བྱིས་པ་དེ་བྱིས་པའི་ལུས་ལ་སྦྲུལ་ཞུགས་ནས་ཟོས་པར་གྱུར། དེ་མོ་བཤད་ཀྱི་ཡོད་ན། དེ་འདྲ་ཟིག་གི་སྦྲུལ་རྣམས་ལ་དེ་སྒྲ་སྒྲོགས་ཀྱི་ཡོད་ནི་རེད་ནི་དེ་ཟེར་རེད། ཕུ་སྒྲའི་སྒྲ་སྒྲོགས་ཤིང་ཟེར་གྱི་དེ་འདི་ན་དེ་བ་དེ་ཆོས་ཀྱི་གྲགས་པ། ད་རིག་པའི་དབང་ཕྱུག་རྣམ་གཉིས་ཀྱི་ཡང་ནི་ད་འདིའི་ནང་ན། ད་རེས་འདི་ད་ཚད་མ་རྣམ་འགྲེལ་འདྲ་ཟིག་གི་དབང་དུ་བྱས་ནས་ཡིན་ན། སྔོན་གྱི་ནི་དེ་བ་དེ་སློབ་དཔོན་འགའ་རེ་གིས་ད་རྒྱ་མཁན་པོ་ཤེས་རབ་འབྱུང་གནས་ལ་སོགས་པ་ཨུ་ཟིག་གིས་དེ་བ་ད་རེས་འདི་དབུ་མའི་བསྟན་བཅོས་ལ་ད་འདི་ཡང་ན་གཅིག་དང་དུ་བྲལ་གྱི་རིགས་པ་རེ་བཤད་ཀྱི་ཡོད་འདྲ་ནི། དེ་ཙམ་ཟིག་གི་གཞི་བྱས་ནས་དབུ་མའི་བསྟན་བཅོས་རེད་ཟེར་ནི་ཡང་ཡོད་འདྲ། ད་དེ་ཡིན་ན་ད་སྟོང་ཉིད་བཤད་ལེའུ་ད་ནི་དེ་བ་ད་འདི་སེམས་ཙམ་པའི་དེ་བ་དེ་ད་རེས་འདི་བསྟན་བཅོས་ཡིན་ཟེར་ཡོངས་གྲགས་ལ་དེ་རེད། ད་རིགས་པས་ཡང་དེ་གྲུབ་ནི་རེད། དེ་མོ་དབུ་མའི་བསྟན་བཅོས་ཡིན་ཟེར་ཟེར་འདྲ་ནི་མི་དེ་གྲུབ་གྲུབ་ནི་མ་རེད། ད་ནི་དེ་བ་ད་འདི་ད་རེས་འདི་སེམས་ཙམ་པའི་དེ་གཞུང་རེད། སེམས་ཙམ་པའི་གཞུང་ཡིན་ཟིག་གི་ད་སེམས་ཙམ་པའི་གཞུང་གི་ནང་ན་ཆོས་ཀྱི་བདག་མེད་རྫོགས་མ་རྫོགས་ནི་རེད་མ་གཏོགས་པ་དེ་སྟོང་ཉིད་བཤད་ཡོད་འདྲ་ནི། དེའི་ཕྱིར་ན་སྟོང་ཉིད་ཕུ་སྒྲའི་སྒྲ་སྒྲོགས་ཟེར་གྱི་དེ་ཁྱད་པར་གྱི་ཆོས་དེ་བ་ད་དེ་གསུམ་པ་རེད། མཁྱེན་བརྩེའི་ཟླ་ཟེར་ཕས་རྒོལ་སྐྱེ་བོས་མི་བཟོད་པ་ཟེར་གྱི་དེ་མཁྱེན་པ་དང་བརྩེ་བའི་དེ་ཟླ་ཟེར་ཕས་རྒོལ་གྱི་སྐྱེ་བོ་རྣམས་ཀྱིས་མི་བཟོད་པ་རེད། ད་དཔལ་ལྡན་ཆོས་ཀྱི་གྲགས་པས་དེ་མུ་སྟེགས་པ་རྣམས་དེ་ཚར་བཅད་ཚར་དུ་བཅད་ཚར། རྒྱ་གར་ཆོས་འབྱུང་ན་རྒྱས་པར་དེ་ད་གསུངས་པ་ལྟར་དུ་རེད། དེ་དེ་འདྲ་དེ་ཕས་རྒོལ་དེ་སྐྱེ་བོ་རྣམས་ནི་ཚར་གཅོད་པ་དེ་དེ་ད་ཁྱད་པར་གྱི་ཆོས་གཅིག་རེད། དེ་འཕྲོ་བློ་གསར་རྒྱ་མཚོའི་རྒྱན་གྱུར་དཔལ་ལྡན་གླིང་བ་རྒྱལ་ཟེར་གྱི་དེ་དེ་ད་བློ་གྲོས་གསར་བ་དཔེར་ན་དེ་བློ་དེ་ནི་ད་རྒྱ་མཚོའི་དེ་དེ་རྒྱན་ཡིན་ནི་རེད། དཔེ་དེ་བཞིན་དུ་དེ་ད་བློ་གསར་རྒྱ་མཚོ་ལྟ་བུ་རྣམས་ཀྱི་ནི་རྒྱན་དུ་གྱུར་པ་ཡིན་པ་དེ་དེ་ཁྱད་པར་གྱི་ཆོས་གཅིག་རེད། དེ་ལྟ་བུའི་ཁྱད་པར་གྱི་ཆོས་རྣམ་པ་ལྔ་གི་སྒོ་ནས་དེ་ད་རིག་པའི་དབང་ཕྱུག་རྣམ་པ་གཉིས་པོ་དེ་ལ་དེ་ད་མཆོད་པར་བརྗོད་ནི་རེད་གསུངས། དེའི་འོག་ཏུ་དེ་ད་རྩོམ་པར་དམ་བཅའ་བ་རེད། དོན་ནི། གངས་རིའི་ཁྲོད་འདིར་མཁས་པའི་རྒྱུ་སྐར་བྱེ་བ་བརྒྱས། དཔལ་ལྡན་གྲགས་པའི་གསུང་རབ་པདྨོ་ཁ་ཕྱེས་མོད། གང་བློའི་ཉི་འོད་སྣང་བས་མ་ཁྱབ་དེ་སྲིད་དུ། གཞུང་ལུགས་དགོངས་དོན་གེ་སར་སྙིང་པོ་གསལ་མ་ནུས། ད་བོད་གངས་རིའི་ཁྲོད་འདིར་ནི་དེ་བ་དེ་བསྟན་པ་སྔ་དར་གྱི་དུས་ཚོད་ན་ཡང་། ད་རེས་འདི་འདི་མཁན་ཆེན་ཞི་བ་འཚོས་དེ་བ་ཚད་མའི་དེ་ཁོ་ན་ཉིད་བསྡུས་པ་དང་ནི། དེ་འཕྲོ་དེ་བ་དེ་ལ་ད་ད་རེས་འདི་སློབ་དཔོན་ཀ་མ་ལ་ཤཱི་ལས་དེ་ཁོ་ན་ཉིད་བསྡུས་པའི་དཀའ་འགྲེལ་གཞུང་དུམ་པ་གཉིས་བརྩམས་ནས་ནི་དེ་བ་ད་བོད་དུ་ནི་དེ་བ་འཆད་ཉན་གྱི་དེ་བ་དེ་སྲོལ་བསྟན་པ་སྔ་དར་གྱི་དུས་ཚོད་ན་བྱུང་བྱུང་འདྲ། ད་ནི་འོན་ཀྱང་རྣམ་འགྲེལ་ལ་སོགས་པ་དེའི་ཕྱིས་སུ་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པས་དེ་བ་བསྒྱུར་ནས་ནི་ཚད་མའི་དེ་བ་ད་འཆད་ཉན་རྒྱས་པར་ཡོང་རྒྱུ་བོ་དེ་ད་བསྟན་པ་ཕྱི་དར་གྱི་དུས་ཚོད། བསྟན་པ་ཕྱི་དར་གྱི་དུས་ཚོད་དེ་ཚད་མ་དེ་བསྟན་པ་སྔ་དར་ལས་ཀྱང་ནི་དེ་བ་ད་རྒྱས་འདྲ་ཟིག་དེ་བ་དེ་བྱུང་བ་ཟིན། དེ་ཡིན་དུས་དེ་བ་དེའི་གནས་སྐབས་ན་དེ་བ་ད་འདི་ན་གངས་རིའི་ཁྲོད་འདིར་མཁས་པའི་རྒྱུ་སྐར་བྱེ་བ་བརྒྱས། དཔལ་ལྡན་གྲགས་པའི་ཁ་ད་རེས་འདི་གསུང་རབ་པདྨོ་ཁ་ཕྱེ་རྒྱུ་བོ་དེ། དེ་བ་བསྟན་པ་ཕྱི་དར་གྱི་དུས་ཚོད་ནའང་དེ་བ་བྱུང་བའི་ཕྱག་གཙང་དང་གསུམ་ལ་སོགས་པ་བོད་སྔ་རབས་པའི་དེ་བ་སློབ་དཔོན་རྣམས་ཀྱིས་ཀྱང་། ཚད་མ་རྣམ་འགྲེལ་དེ་བ་ད་རྔོག་བློ་ལྡན་ཤེས་རབ་ལ་སོགས་པའི་དེ་འདྲ་དེ་བ་ད་ཚད་མ་རྣམ་ངེས་ལ་ནི་འཆད་ཉན་གྱི་སྲོལ་རྒྱ་ཆེར་དེ་འདྲ་དེ་བ་དེ་བཞག་ནི་རེད། དེ་བ་འཆད་ཉན་གྱི་སྲོལ་གྱི་དབང་དུ་བྱས་ནས་ན་འཆད་ཉན་གྱི་སྲོལ་རྒྱ་ཆེར་དེ་བ་བྱུང་རེད། ད་ནི་འོན་ཀྱང་དེ་འདྲ་ད་ཁ་ད་རེས་འདི་ད་རེས་ལོ་ཆེན་རྔོག་ལོ་ཆེན་པོ་འདྲ་ཟིག་དེ་ན་ཁ་ཆེའི་ཡུལ་དུ་དེ་བ་བྱོན་ནས་ད་ལོ་17གྱི་བར་དུ་ནི་དེ་བ་ཐོས་བསམ་མཛད་ནི་རེད། ཁ་ཆེའི་རྟོག་གེ་བ་དེ་བ་ད་སྐལ་ལྡན་རྒྱལ་པོ་ལ་བརྟེན་ནས་ནི་དེ་བ་རྟོག་གེའི་བསྟན་བཅོས་རྣམས་བཞེངས་ནི་རེད། དེ་ཡིན་ཟིག་གི་དེ་གི་ད། དེ་ཡིན་ཟིག་གི་དེ་གི་ད་རིང་འདི་འཆད་ཉན་གྱི་སྤྲོ་རྒྱ་ཆེར་གཏོད་ནི་རེད། ད་ནི་འོན་ཀྱང་ཁ་ཆེའི་རྟོག་གེ་བ་ད་རིང་འདི་སྐལ་ལྡན་རྒྱལ་པོ་ལས་བརྒྱུད་པའི་གྲོས་འཆུག་པ་ཡང་འགའ་རེ་ཡོད་སོང་རེད། དེ་གི་ད་འོག་ན་ཚད་མ་རིགས་གཏེར་གི་རང་འགྲེལ་གི་སྐབས་སྐབས་སུ་ན་དེ་ན་བོད་རྣམས་ཀྱིས་ཀྱང་མི་རྟག་པ་བཞིན་དུ་ཚད་མའི་ཡུལ་མ་ཤེས་སོ་ཟེར་གྱི་འདྲ་དང་ནི། དེ་མོ་སྐབས་སྐབས་སུ་ཡོད་རེད། དེ་ཡིན་ཟིག་གི་དེ་གི་ད་བོད་སྔ་རབས་པ་རྣམས་ཀྱིས་ཚད་མའི་དེ་གི་དེ་དགོངས་དོན་ཇི་ལྟ་བ་བཞིན་དུ། ད་ཅིག་བྱེད་མ་ཐུབ་ནི་རེད་སོང་རེད། དེ་མི་ཐུབ་ནི་ཆ་ག་འོག་ན་རྩ་བའི་ནང་རིམ་པ་བཞིན་དུ་དེ་གི་ད་དགག་གིན་འགྱོ། དེ་མཚམས་གི་ཧ་གོ་ད་ཁ་བྱེད་མོ་ད་ནི། གང་བློའི་ཉི་མ་ད་རིང་འདིའི་འཇམ་མགོན་ས་སྐྱ་པཎྜི་ཏ་བདག་གི་དེ་གི་ད་བློ་གྲོས་ཀྱི་ཉི་མ་འདིས་མ་ཁྱབ་པ་དེ་སྲིད་དུ་ད་གཞུང་ལུགས་དགོངས་དོན་གེ་སར་སྙིང་པོ་ཇི་ལྟ་བ་བཞིན་དུ། དེ་བྱེད་མ་ཐུབ་ཟིག་སོང་རེད། དེ་དཔེར་བྱེད་ད་རིང་འདི་ཇི་ལྟ་བ་བཞིན་དུ་བྱེད་མ་ཐུབ་ཟིག་སོང་། དཔེར་ན་ནམ་མཁའ་ལ་རྒྱུ་སྐར་གི་འོད་ཤར་ནི་ཡིན་ན་ད་ནི་དེ་གི་ད་ད་རིང་འདི་མེ་ཏོག་ཀུན་འདི་དེ་གི་ད་ཁ་ཁ་ཅིག་ཟིག་བྱེད་ཐུབ་ནི་རེད། ད་ནི་ཟླ་བ་ལྟ་བུ་ཟིག་དེ་གི་བྱེད་ཐུབ་ནི་མ་རེད། དེ་ལྟ་བུར་ཟླ་བ་ལྟ་བུ་དེ་དེ་གི་དེ་འཇམ་མགོན་ས་སྐྱ་པཎྜི་ཏའི་དེ་གི་དེ་བློ་གྲོས་རེད་སོང་། ཆོས་ཀྱི་གྲགས་པའི་བཞེད་གཞུང་ཇི་ལྟ་བར། བློ་གྲོས་གསར་བུ་མིག་གི་ལེགས་མཐོང་ནས། སོང་རེད། ད་འདིའི་སྐབས་སུ་དེ་གི་དེ་འཇམ་མགོན་ས་སྐྱ་པཎྜི་ཏ་བདག་གིས་ཇི་ལྟར་བཤད་ནས་ཡིན་ཟེར་ནས་ཡིན་ན། ཆོས་ཀྱི་གྲགས་པའི་དགོངས་པ་ཇི་ལྟ་བ་བཞིན་དུ་ནི་དེ་གི་དེ་ཤེས་ནས། བློ་གྲོས་གསར་བུའི་མིག་གིས་ལེགས་པར་མཐོང་ནས། དེ་གི་ཤེས་ལྡན་གཟུ་བོར་གནས་པ་དོན་གཉེར་བ་སོང་ནས། ད་ལྟ་དབུ་མ་400པའི་ནང་བཤད་པ་ལྟར་དུ་དེ་གི་དེ་གང་ཟག་སུ་ལྟ་བུ་ཟིག་ལ་དེ་གི་བཤད་དགོས་ནི་ཟེར་ན། དེ་གི་ད་ཚིག་དོན་གི་ཆ་བློ་ལ་འཛིན་ནུས་པའི་ཤེས་རབ་དང་ཡང་ལྡན་དགོས་འདྲ། ཡང་གཟུ་བོར་ཡང་གནས་དགོས་འདྲ། དོན་གཉེར་ཡང་ཡོད་དགོས་འདྲ། དེ་ཆ་གི་གང་རུང་ཟིག་མ་ཡོད་ན་དོན་དུ་གྱུར་ནི་མ་རེད་ནི། དེ་ལྟ་བུའི་ཁྱད་པར་གྱི་ཆོས་གསུམ་དང་ལྡན་པའི་དེ་གི་གང་ཟག་རྣམས་ལ་བཤད་ནི་ཡིན་གསུངས་རེད། བཤད་པའི་ཀུན་སློང་ཇི་ལྟ་བུ་ཟིག་གིས་བཤད་ནི་ཟེར་ན། དེ་གི་གཞན་ལ་བརྩེ་བའི་བསམ་པས་འདི་བཤད་དོ་གསུངས། བརྩེ་བའི་བསམ་པ་གིས་དེ་གི་བཤད་ནི་ཡིན་མ་གཏོགས་པ། འདི་ལ་རྙེད་འདོད་དང་གྲགས་འདོད་ལ་སོགས་པའི་སྒོ་ནས་བཤད་ནི་མིན་གསུངས་ནས། དེ་གི་དེ་འདི་བཤད་སོང་ནས་རྩོམ་པར་དམ་བཅའ་བ་དང་ནི། དེ་གི་ད་དེ་ཉན་པར་བསྐུལ་བ་ཆ་ག་སོང་ནས། དེ་ཡན་ཆོད་ཀྱི་དེ་གི་ད་གཞུང་དོན་དེ་གཞུང་དོན་སོང་རེད། དེའི་འོག་ཏུ་དེ་གི་ད་བསྟན་བཅོས་ཀྱི་དེ་གི་ལེའུ་དངོས་རེད། དེ་ལ་ཤེས་བྱ་ཕྱིར་ལྡོག་ནས་གཏན་ལ་ཕབ་པ་དང་། ཤེས་བྱེད་ཚད་མའི་རང་བཞིན་བཤད་པ་གཉིས་རེད། དེའི་ནང་གི་དང་པོ་དེ་ལ་ཤེས་བྱ་ཡུལ་བཤད་པ། ཤེས་བྱེད་ཀྱི་བློ་བཤད་པ་དང་། བློ་དེས་ཡུལ་ཇི་ལྟར་རྟོགས་པའི་ཚུལ་བཤད་པ་དང་གསུམ་ཡོད་རེད། དེའི་ནང་གི་དང་པོ་དེ་གི་ད་ཤེས་བྱ་ཡུལ་བཤད་པའི་སྐབས་རེད། ཡུལ་བཤད་པའི་སྐབས་འདི་དེ་ཐོག་མར་དེ་གི་ད་ཡུལ་གྱི་མཚན་ཉིད་རེད། དོན་ནི་དེ་གི་ད་ཡུལ་གྱི་མཚན་ཉིད་བློས་རིག་བྱ་གསུངས་རེད། ཡུལ་གྱི་མཚན་ཉིད་ཟེར་དུས་འདིའི་སྐབས་སུ་དེ་གི་ད་ཡུལ་གང་གི་མཚན་ཉིད་དུ་བཞག་ནི་རེད་ཟེར་ན། སྤྱིར་ན་དེ་གི་ད་ཡོངས་སུ་གྲགས་པ་དེ་གི་ཚད་མ་རྣམ་འགྲེལ་ལ་སོགས་པ་ད་སྡེ་བདུན་གྱི་ནང་ན་ཡོངས་གྲགས་ཀྱི་དབང་དུ་བྱས་དུས་དེ་ཡུལ་བཞི་ཡོད་ནི་རེད། དེ་གི་གཟུང་ཡུལ་དང་སྣང་ཡུལ་དང་འཇུག་ཡུལ་དང་ནི་ཞེན་ཡུལ་ཏེ་ནི་དེ་གི་ཡུལ་བཞི་ཡོད་རེད། ཡུལ་བཞི་བོ་དེ་དེ་གི་ཡུལ་ཙམ་གྱི་དེ་གི་ད་མཚན་ཉིད་རེད་འདི། ཡུལ་ཙམ་གྱི་མཚན་ཉིད་རེད། ཡུལ་ཙམ་གྱི་མཚན་ཉིད་འདི་དེ་གི་དེ་འདིའི་སྐབས་སུ་དེ་གི་བློས་རིག་བྱ་ཟེར་གྱི་དེ་གི་བློ་ཡང་ནི་བློ་ཙམ་གྱི་དེ་གི་རིག་བྱ་ཟེར་ན་དེ་གི་ད་ཆོག་འདྲ། འདིས་མ་ཁྱབ་པ་གང་ཡང་ཡོད་ནི་མ་རེད། དེ་གི་ཡུལ་གྱི་མཚན་ཉིད་བློས་རིག་བྱ་ཟེར་ན་དེ་གི་དེ་གཟུང་ཡུལ་ནི་བློས་རིག་པར་བྱ་བ་རེད། སྣང་ཡུལ་ནི་བློས་རིག་པར་བྱ་བ་རེད། ཞེན་ཡུལ་ནི་བློས་རིག་པར་བྱ་བ་རེད། དེ་འཇུག་ཡུལ་ཡང་དེ་གི་ད་བློས་རིག་པར་བྱ་བ་རེད། ད་ལྟ་ན་ཡང་འཇུག་ཡུལ་བློས་རིག་པར་བྱ་བ་ཅིག་དེ་གི་ཁི་ཅིག་མི་ཁྱབ་ག། དཔེར་ན་དེ་གི་དེ་འཇུག་ཡུལ་ལ་དབྱེ་ཡོང་ནས་ན་དེ་གི་སྒྲ་ཡི་འཇུག་ཡུལ་དང་ནི་དེ་གི་དེ་ཚད་ད་རིང་འདི་ཚད་མའི་འཇུག་ཡུལ་དང་ནི་ད་སྐྱེས་བུའི་འཇུག་ཡུལ་གསུམ་མོ་འདྲ། དེ་ནང་གི་སྒྲ་ཡི་འཇུག་ཡུལ་གི་ཡུལ་ཅན་དེ་བློ་མ་རེད་ཟེར་ན། ད་སྒྲ་ཡི་འཇུག་ཡུལ་ཟེར་ནི་རེད། ད་ནི་དོན་གི་ཐོག་ནས་དེ་གི་ད་སྒྲ་ལ་བརྟེན་པའི་ནི་དེ་གི་གཞན་སེལ་གི་བློ་དེ་ནི་དེ་གི་ད་དེ་ཡུལ་ཅན་ངོ་མ་དེ་དེ་ཡིན་དགོས་འདྲ་མ་གཏོགས་པ། སྒྲ་རང་མཚན་རྐྱང་བ་ཟིག་གི་དེ་གི་ཡུལ་ལ་བླང་དོར་དང་ནི་དེ་གི་བརྗོད་བྱ་བརྗོད་པའི་བྱ་བ་དེ་བྱེད་ཐུབ་ནི་མ་རེད། དེ་ཕྱིར་ན་དེ་གི་ད་འདི་མ་ཁྱབ་ས་ཡང་ཅི་ཡང་ཡོད་ནི་མ་རེད། དེ་འཕྲོས་ཁྱབ་ཆེས་པ་ཡང་ཡོད་ནི་མ་རེད། དེ་གི་ད་འདི་ན་ཡུལ་མིན་ནི་ཅིག་དེ་གི་ད་རིང་འདི་ཁྱབ་ཆེས་བསྡད་ཡོད་ས་ཟིག་ཡོད་ད་བསམ་ནས་ན་དེ་ཡོད་ནི་མ་རེད། དེ་ཡོད་གི། དཔེར་ན་དེ་གི་ད་སྒྲ་རྟག་པ་ལྟ་བུ་དང་ནི་དེ་གི་དབང་ཕྱུག་རྟག་པ་དེ་གི་གནོད་བྱེད་ཀྱི་བྱེད་པ་པོ་ལྟ་བུ་དང་ནི་རི་བོང་གི་རྭ་ལྟ་བུ་དེ་མོ་དེ་གི་དེ་ཆ་ག་ཡུལ་མ་རེད། ད་ནི་དེ་གི་བློའི་ཡུལ་དུ་བྱེད་ཆོག་ག་ཟེར་ན། དེ་དེ་ཆ་ག་ཡང་ནི་དེ་གི་ད་ཡུལ་ཡིན་ནི་རེད། དེ་གི་དེའི་དོན་སྤྱི་ཆ་ག་ད་དཔེར་ན་དབང་ཕྱུག་རྟག་པ། རི་བོང་གི་རྭ། ད་དེ་བཞིན་དུ་ནི་དེ་གི་ད་རིང་འདིའི་ཐ་སྙད་དུ་ནི་མེད་པའི་ཆོས་གང་དང་གང་ཟིག་དེ་ཡིན་ན་ཡང་། དེ་ལ་དེ་གི་ཕྱི་རོལ་ན་ནི་དེ་ལྟ་བུའི་དེ་གི་ད་ཡུལ་དུ་གྱུར་གི་དང་མི་གྱུར་གི་དེ་ལ་ཁྱབ་ཟིག་དང་མ་ཁྱབ་ཟིག་དེ་གི་དཔྱད་པ་བྱེད་དགོས་ས་ཡོད་ནི་མ་རེད། དེ་གི་ད་ད་རིང་འདི་ཕྱི་རོལ་ན་དེ་ལྟ་བུ་གྲུབ་པ། འོ་ན་གང་ཟེར་དགོས་འདྲ་ཟེར་ན་དེ་གི་བློ་ངོར་ཤར་བ་ད་དེ་རེད། བློ་ངོར་ཤར་བ་ཡིན་ཚར་ནས་བཟུང་སྟེ་བློ་ངོར་ཤར་གྱི་དོན་ནི་དེ་མྱིང་ང་དེ་གི་སྣང་ཡུལ་ཟེར་ནི་རེད། བློ་ངོར་ཤར་བའི་སྒྲ་རྟག་པའི་དོན་སྤྱི་ཡིན་ན་འདྲ། མི་རྟག་པའི་དོན་སྤྱི་ཡིན་ནའང་འདྲ། ཐམས་ཅད་པོ་ལ་དེ་གི་སྣང་ཡུལ་ཟེར་ནི་རེད་ནི། དེ་ཡིན་ཟིག་གི་འདི་ལ་དེ་གི་དེ་མ་ཁྱབ་པའི་དེ་གི་སྐྱོན་དེ་ཡང་ཡོད་ནི་མ་རེད། དེ་འདྲའི་དེ་གི་ད་མི་སྲིད་པའི་སྐྱོན་ད་ཆི་ཡོད་རེད། དེ་གི་དེ་ཡུལ་ཡིན་ལ་དེ་གི་བློ་ཡུལ་དུ་དེ་གི་བྱེད་མི་སྲིད་ཀྱི་དེ་མོ་ཟིག་ཡོད་ནི་མ་རེད། དེ་གི་ད་དོན་དམ་བདེན་པ་དེ་གི་དབུ་མའི་སྐབས་ན་བཤད་པའི་སྤྲོས་བྲལ་འདྲ་དེ་མོ་ནི་འདིའི་སྐབས་སུ་དེ་གི་བཤད་ནི་ཡང་མ་རེད། གལ་ཏེ་བཤད་ཀྱི་དབང་དུ་བྱས་ནས་ཡིན་ནའང་ནི་དེ་གི་ད་དེ་ཡུལ་བློ་ཡུལ་དུ་དེ་གི་བྱེད་མི་རུང་བ་བཞིན་དུ་ནི་དེ་ཡུལ་ཡང་མ་རེད། དེ་ཐ་སྙད་ཙམ་དུ་ཡུལ་རེ་ཟོས་པའི་གནས་སྐབས་ན་ནི་དེ་དེ་འདྲའི་བློ་ཡུལ་དུ་བྱེད་རུང་བ་ཡང་རེད། དེ་དེ་ཟིག་གི་དེ་གི་ད་དེ་ལ་དེ་གི་འདི་སེམས་ཙམ་པ་ལྟར་དུ་བཤད་དུས་དེ་དེ་ལ་དོགས་པ་བཅད་དགོས་ནི་མ་རེད། ད་བཅད་ནའང་ཆོག་བཅད་ན་ཡང་རྣམ་པས་མ་ཁྱབ་ཁྱབ་ཆེས་མི་འཁྲུལ་པ་གསུམ་གི་སྐྱོན་ཡོད་མ། དེའི་ཕྱིར་ན་དེ་གི་ད་འདིའི་ཐོག་ཅིག་དེ་གི་བློ་མ་འཁྲུལ་བའི་དེ་གི་རིགས་བྱ་ཟིན་ནི་འདྲ་འདྲ་དང་ནི་དེ་མོ་གང་ཡང་སྣོན་ཉན་ནི་མ་རེད། དེ་གི་སྣོན་དགོས་ནི་མ་རེད། དེ་སྣོན་མི་དགོས་པར་མ་ཟད་གལ་ཏེ་དེ་གི་དེ་བསྣན་བཞག་ནི་ཡིན་ན་འདི་ཁྱབ་ཆུང་འགྱོ་ནི་རེད། དེ་གི་བློའི་ད་རེས་བློ་མ་འཁྲུལ་བའི་རིག་པར་བྱ་བ་འདྲ་རྫས་བཞག་ད་ནི་དེ་གི་འདིའི་ཡུལ་དུ་ནི། ད་འདིའི་མཚན་ཉིད་དུ་དེ་གི་ད་རྒྱ་མཚན་ཉིད་ཀྱི་དེ་གི་ཁྱབ་ཆུང་འགྱོ་འདྲ། རྒྱ་ཁྱོན་ཆུང་འགྱོ་འདྲ། ཆུང་སོང་དུས་ཡུལ་འགའ་ཞིག་ལ་ནི་དེ་གི་ད་མ་ཁྱབ་ཀྱི་ལོག་འོང་ནི་རེད། དེ་དེའི་ཕྱིར་ན་དེ་གི་འདི་སྒྲ་ཇི་བཞིན་དུ་ཁས་ལེན་རྒྱུ་རེད། འོག་ན་མ་ར་དེ་གི་རྩ་བའི་ནང་ན་ཡོད་པ་འགའ་ཞིག་སྒྲ་ཇི་བཞིན་དུ་ཁས་ལེན་རྒྱུ་མ། དེའི་ཐོག་ཅུང་ཟད་ཅུང་ཟད་བརྒྱབ་དགོས་ས་ཡོང་རེད། འདིའི་ཐོག་གང་ཡང་བརྒྱབ་དགོས་མ། ཡ་ད་དེ་གི་ད་རེས་ཡུལ་གྱི་མཚན་ཉིད་བློའི་རིག་པར་བྱ་བ་ཡུལ་གྱི་མཚན་ཉིད་བརྫིས་དུས་དེ་གི་ད་ཆོག་ཡོད་འདྲ། དེའི་ཕྱིར་ན་ནི་དེ་གི་ད། དེ་ལ་དེ་གི་ཁྱད་པར་གང་ཡང་སྦྱར་མི་དགོས་གི། དེ་གི་མ་ཁྱབ་ཁྱབ་ཆེས་མི་འཁྲུལ་པ་གསུམ་གི་མཚན་ཉིད་དང་། ད་རེས་འདིའི་སྐྱོན་དང་བྲལ་བ་དེ་ལྟ་བུ་ཟིག་ཡིན། ད་དེའི་འོག་ཏུ་དེ་གི་ཡུལ་གྱི་དབྱེ་བ་བཤད་ནི་རེད། དེ་གི་ཡུལ་གྱི་དབྱེ་བ་བཤད་པ་ལ་དེ་གི་དེ་དགག་བཞག་སྤང་གསུམ་ཡོད་གི། དེའི་ནང་གི་དང་པོ་དེ་གི་ད་གཞན་ལུགས་དགག་པ་རེད། གཞན་ལུགས་དགག་པ་ནི་དོན་སྤྱི་དང་ནི་མེར་སྣང་གཉིས། ཡུལ་ཡིན་ཞེ་ན་དེ་འཛིན་གྱི། ཤེས་པ་གཉིས་པོ་འཁྲུལ་བར་འགལ་གསུངས། དོན་སྤྱི་དང་ནི་མེར་སྣང་གཉིས། ཡུལ་ཡིན་ཞེ་ན་ཟེར་ཡི་ད་ནི་དེ་གི་ད་དཔེར་ན། འདི་འདྲ་ཟིག་དེ་ཡིན་ན་ད་རྩ་བའི་ཐོག་དེ་གི་ཚིག་ཅུང་ཟད་ཙིག་སྦྱར་དགོས་ནི་རེད། འདི་ན་ཡུལ་ཡིན་ཞེ་ན་ཟེར། དོན་སྤྱི་དང་མེར་སྣང་གཉིས་ཀ་ཆོས་ཅན། དེ་གི་ད་ཡུལ་མ་ཡིན་ཏེ་ཟེར་སྟོན་ཁ་ཆེ་ཞོག་ད་ནི་དེ་གི་དེ་ད་རེས་འདི་ཚིག་སྐྱོན་ཅན་རེད། དེ་གི་དོན་སྤྱི་དང་མེར་སྣང་གཉིས་ཀ་ནི་དེ་གི་ཡུལ་ཡིན་རེད། ཡུལ་ཆི་བ་ཡིན་ནི་རེད་ཟེར་ནི་ན་འོག་ན་རྩ་བའི་ནང་ན་སྣང་ཡུལ་གཉིས་པོ་ཤེས་པ་ལས་ཐ་དད་ཡིན་ན་ཡུལ་རུང་བར་གནས་པའི་གང་ཟག་གཞན་གྱིས་ཀྱང་ཟེར། སྣང་ཡུལ་གཉིས་པོ་དེ་གི་དེ་ཟེར་དུས་འོག་ན་ནི་དེ་གི་ཡུལ་ཡིན་པ་དེ་གི་རང་གི་ཡང་ཁས་བླངས་རེད། འགྲེལ་བའི་ནང་ན་ཡང་ཁས་བླངས་ནི་རེད། རྗེས་འཇུག་རྣམས་ཀྱི་དེ་གི་འགྲེལ་བའི་གནས་སྐབས་ནའང་དེ་གི་དེ་གཉིས་ཀ་ཡུལ་ཡིན་ཟེར་རེད། དེ་ཁྱད་པར་དུ་ཡང་དོན་སྤྱི་ད་ཡུལ་ལོས་ཡིན། དེ་གི་ཚད་མ་རྣམ་འགྲེལ་དང་ནི་ཚད་མ་མདོ་རེད། ཐམས་ཅད་པོའི་ནང་ན་དེ་གི་གཞལ་བྱ་ཡིན་ཟེར་གི། དེ་གི་ད་གཞལ་བྱ་ཡིན་ཚར་ནས་བཟུང་སྟེ་དེ་གི་ཡུལ་ཡིན་ནི་རེད། དེ་ན་ཡུལ་མིན་ཟེར་ན་ཆི་ཟེར་གྱི་རེད་ཟེར་ན། ད་དོན་སྤྱི་དང་ནི་མེར་སྣང་གཉིས་ཀ་གཟུང་ཡུལ་ཡིན་ཞེ་ན་ཟེར་གྱི་པོ་རེད། དེ་གི་གཟུང་ཡུལ་ཡིན་ཞེ་ན་ཟེར། དོན་སྤྱི་དང་ནི་མེར་སྣང་གཉིས་ཀ་གཟུང་ཡུལ་ཡིན་ཞེ་ན་དེ་འཛིན་གྱི་ཤེས་པ་གཉིས་པོ་འཁྲུལ་བར་འགལ་ཟེར། ད་ད་རེས་དེ་གི་དོན་སྤྱི་འཛིན་པའི་ཤེས་པ་དང་། ད་ད་རེས་འདི་མེད་པ་གསལ་སྣང་དཔེར་ན་ཟླ་བ་གཉིས་སྣང་ལྟ་བུ་འཛིན་པའི་ཤེས་པ་གཉིས་པོ་ཆོས་ཅན། ཁྱོད་གཉིས་ཀ་རེ་རེ་ནས་མ་འཁྲུལ་བའི་བློ་ཡིན་པར་ཐལ། ད་རེས་འདི་གཟུང་ཡུལ་ཅན་གྱི་དེ་ད་ཡུལ་ཅན་ཡིན་པའི་དེ་གཟུང་ཡུལ་ཅན་གྱི་ཤེས་པ་ཡིན་པའི་ཕྱིར་གསུངས་ནས་ད་དེ་གསུངས་ནས། ད་ཡ་དེ་ན་གཟུང་ཡུལ་ཅན་གྱི་ཤེས་པ་ཡིན་ན། ད་རེས་དེ་འདི་གཟུང་ཡུལ་ཅན་གྱི་ཤེས་པ་ཡིན་ན་མ་འཁྲུལ་བའི་ཤེས་པ་ཡིན་དགོས་པའི་ཁྱབ་པ་དེ། འཇམ་མགོན་ས་པཎ་གྱི་དེ་ད་བོད་སྔ་རབས་པ་རྣམས་ཀྱི་ངོར་རིགས་པ་གིས་བསྒྲུབས་ནི་རེད། ད་བོད་སྔ་རབས་པ་རྣམས་ཀྱིས་ཁས་བླངས་ནི་རེད་ཟེར་ན། ད་དེ་ལ་དེ་འདྲ་དེ་འདི་གཉིས་ཀ་ཡང་དེ་དེ་ཡིན་ནི་རེད་ཟེར། གཉིས་ཀ་ཆི་རིགས་ཡིན་ནི་རེད་ཟེར་ན། དང་པོ་བོད་སྔ་རབས་པ་རྣམས་ཀྱིས་དེ་འདི་ཁས་བླངས་ནི་རེད་ཟེར། བོད་སྔ་རབས་པ་རྣམས་ཀྱིས་ཟེར་ནི་ཡིན་ན་ད་ལྟ་རང་འགྲེལ་གྱི་ནང་གསལ་བོ་གསུངས་ནི། བོད་སྔ་རབས་པ་རྣམས་ཀྱིས་གསུངས་ནི་ཡིན་ན། དེ་ད་དོན་སྤྱི་དང་མེར་སྣང་གཉིས་ཀ་ལ་ཡང་ཡུལ་ཟིག་ཡོད་དགོས་མ་གཏོགས་པ་ཡུལ་ཟིག་དེ་མ་ཡོད་ནི་ཡིན་ན། དེ་འཁྲུལ་ཤེས་གཞི་མེད་ཡིན་པར་ཐལ་འགྱོ་ནི། དེའི་ཕྱིར་ན་དེ་ཡུལ་ཟིག་དེ་ཡོད་དགོས་ཟེར། ཡུལ་ཡོད་ནས་བཟུང་སྟེ་སྣང་ཡུལ་དང་ནི་གཟུང་ཡུལ་གཉིས་ཀ་དེ་གི་ད་བོད་སྔ་རབས་པ་རྣམས་ཀྱིས་དོན་གཅིག་ཡིན་ཟེར་སློབ་དཔོན་ཆོས་མཆོག་གི་རྗེས་སུ་འབྲངས་ནས་གསུང་གོ་འདྲ་ནི། དེ་ཡིན་ཟིག་གི་གཟུང་ཡུལ་དེ་ཡང་དེ་གི་ཡོད་དགོས་ཟེར། གཟུང་ཡུལ་དེ་ཡོད་དགོས། དེའི་ཡུལ་དེ་ཡང་ནི་དེ་གི་ད་ཤེས་པ་རྐྱང་བ་ཙམ་མ་ཡིན་པའི་ཤེས་པ་ལས་གཞན་པའི་ཡུལ་ཟིག་དེ་ཡོད་དགོས་ཟེར་ཡི་ད་ནི་འགྲེལ་བའི་ནང་ན་ཡང་དེ་གསུངས་རེད། རྩ་བའི་ནང་ན་ཡང་དེ་གི་ད་རེས་ད་སྣང་ཡུལ་གཉིས་པོ་ཤེས་པ་ལས་ཐ་དད་ཡིན་ན་ཟེར་ཡི་ད་ནི། གལ་ཏེ་ཡ་ཁྱོད་ཀྱིས་སྣང་ཡུལ་གཉིས་པོ་ཤེས་པ་ལས་ཐ་དད་ཡིན་པར་ཁས་ལེན་ན་ཟེར་གྱི་དབང་དུ་བྱས་ཁྱེད་རང་གསུངས་འདྲ་ནི། དེའི་ཕྱིར་ན་དེ་གི་ཡང་བོད་སྔ་རབས་པ་རྣམས་ཀྱིས་དེ་མོ་ཁས་ལེན་རྒྱུ་ཧ་གོ་འདྲ། གཞན་ཡང་འཇམ་མགོན་ས་སྐྱ་པཎྜི་ཏའི་དངོས་སློབ་དབུས་པ་རིག་པའི་སེང་གེ་གིས་དེ་གི་ད་རེས་འདི་ན། འདིའི་སྐབས་སུ་གཟུང་ཡུལ་བཀག་གི་བོ་དེ། ད་བོད་སྔ་རབས་པ་རྣམས་ཀྱིས་ཤེས་པ་ལས་ཐ་དད་དུ་གྱུར་པའི་དེ་གི་རྫས་ཐ་དད་དུ་གྱུར་པའི་གཟུང་ཡུལ་ཟིག་ཁས་བླངས་ནི་རེད། དེ་དགག་ནི་རེད་ཟེར་ཡི་ད་ནི་དེ་གསུངས་ནི་རེད་ནི། ད་དེ་འདི་དེ་གི་རྩ་བ་རེད། འཇམ་མགོན་ས་པཎ་གི་རིགས་གཏེར་གྱི་རྩ་བ་རེད། རིགས་གཏེར་གྱི་རང་འགྲེལ་རེད། དེ་འདྲ་དེ་གི་ད་རེས་འདི་ན་དབུས་པའི་དེ་གི་དེ་འགྲེལ་བ་རེད། ད་དེ་ཆ་ག་ལ་དེ་གི་དེ་བརྟེན་ནས་ན་བོད་སྔ་རབས་པ་རྣམས་ཀྱིས་འདི་ལྟ་བུ་དེ་དེ་གསུངས། དེ་འདྲ་དེ་གི་དེ་ཡོད་ནི་རེད། ད་བོད་ཡ་འོ་ན་བོད་སྔ་རབས་པ་རྣམས་ཀྱིས་གསུངས་ནི་ན་བོད་སྔ་རབས་པའི་གཞུང་གང་གི་ནང་ན་ཆི་རིགས་བརྫིས་ཡོད་གི་ཟེར་ནི་ཡིན་ན། ད་ལྟ་གཞུང་གང་གི་ནང་བརྫིས་ཡོད་ནི་མི་ཤེས། དེ་གི་ཁ་རྩང་དེ་རིང་བོད་སྔ་རབས་པ་རྣམས་ཀྱི་གཞུང་དེ་གི་ཚད་མའི་གཞུང་དེ་ཆ་ག་ཚོད་ཨ་ཙི་ཟིག་དེ་གི་ལས་ལ་ག་མི་ཡོང་གི། དེ་རིང་འདི་དེ་གི་ད། ད་ནི་དེ་གི་གང་ལྟར་ཡང་འདིའི་གནས་སྐབས་ན་ནི་དེ་གི་བོད་སྔ་རབས་པ་རྣམས་ཀྱིས་དེ་གི་བརྫིས་ཡོད་ནོ་དེ་འདིའི་རིགས་གཏེར་གྱི་ཕྱོགས་སྔ་དེ་གི་བཀོད་པའི་གནས་སྐབས་ན་ནི་དེ་གི་ཧ་གོ་འདྲ་ནི། དེ་ཟིག་གི་ཁས་བླངས་ཀྱི་སྒོ་ནས་དེ་གི་ད་ཕ་རོལ་པོ་དེ་གི་ཁས་བླངས་ནི་རེད་ཟེར་ན་ཆོག་འདྲ། གཅིག་དེ་དེ་རེད། དེ་འདྲ་དེ་གི་ད་རིགས་པས་འཕུར་ནི་ཡང་རེད་ཟེར། དེ་གི་རིགས་པའི་སྒོ་ནས་ཡང་དེ་གི་གཟུང་ཡུལ་ཡིན་ན་ཤེས་པ་ལས་ཐ་དད་པ་ཟིག་ཡིན་པ་དེ་གི་འཕུར་ནི་ཡང་རེད་ཟེར། ཡ་རིགས་གཟུང་ཡུལ་ཡིན་ན་རིགས་ཀྱི་ད་རེས་འདི་ཐ་དད་པ་ཡིན་པ་ཟིག་ཤེས་རིག་དེ་གི་དེ་འཕུར་ནི་རེད་ཟེར་ནི་ཡིན་ན། གཟུང་ཡུལ་ཟེར་གྱི་དེ་དེ་གི་ད་འདིའི་སྐབས་སུ་གང་ང་ངོས་འཛིན་གི་ཡོད་ནི་རེད་ཟེར་དུས་དེ། རང་འཛིན་གྱི་ཤེས་པ་ལ་རང་འདྲའི་རྣམ་པ་དངོས་སུ་གཏོད་བྱེད་ཀྱི་ཡུལ་དེ། ད་རེས་འདི་གོ་རིམ་ལྟར་ན་དེ་ལ་ཕྱི་དོན་དེ་ཟེར་ད་ཁྱད་པར་དུ་སྦྱར་དགོས་ནི་རེད། ཕྱི་དོན་དེ་དེ་གི་ད་རེས་འདི་གཟུང་ཡུལ་གྱི་མཚན་ཉིད་དུ་སོང་རེད། དེ་རིགས་ཡིན་ན་དེ་གི་རང་འཛིན་གྱི་ཤེས་པ་ལ་རང་འདྲའི་རྣམ་པ་དངོས་སུ་གཏོད་བྱེད་ཀྱི་དེ་གི་ད་ཤེས་པ་དེ་གཟུང་ཡུལ་ཟེར་ཁྱེར་འོང་དུས་དེ། ཤེས་པ་ལས་དེ་གི་ད་ངོ་བོ་ཐ་དད་པ་ཟིག་དེ་གི་དེ་ཡིན། ད་རེས་འདི་ཡིན་པ་དེ་དེ་རིགས་དེ་གི་འདི་ན་ཁས་ལེན་དགོས་རེད། ད་ཁས་ལེན་པ་དེ་དེ་གི་རིགས་པ་གིས་སྒྲུབ་དགོས་རེད། ཡ་གཟུང་ཡུལ་ཡིན་ན་ཤེས་པ་ལས་ཐ་དད་ཡིན་པ་ཆི་རིགས་ཧ་གོ་ཟེར་ན། གཟུང་ཡུལ་ཡིན་ན་རིག་པ་ལས་ད་རེས་འདི་ཤེས་པ་ལས་ཐ་དད་པ་ཡིན་པ་དེ་ཆི་རིགས་གོ་ཟེར་དུས་དེ་ཚད་མ་རྣམ་འགྲེལ་གྱི་ནང་ན་དེ་གི་ད་རྒྱུའི་དངོས་པོ་མ་གཏོགས་པ་ཞེས་པའི་སྐབས་ན་བཤད་ཀྱི་དེ་གི་ལུང་གཅིག་ཏུ་དེ་གི་ད་ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་ན་ད་ནི་སྐབས་མང་བོ་ཟིག་ན་དེ་གི་སྒྲུབ་ཡོད་ནི་རེད། རྒྱུའི་དངོས་པོ་མ་གཏོགས་པ་གཟུང་ཞེས་བྱ་གཞན་ཅང་མེད་ཟེར་དེ་གི་སྒྲུབ་ཡོད་ནི་རེད། ད་དེ་མིན་ན་ཡང་ཚད་མ་ད་རེས་རྣམ་འགྲེལ་གྱི་ནང་ན་དེ་གི་དེ་ད་རེས་འདི་གཞན་མིན་སྐྱེད་བྱེད་ཉིད་མཚན་ཉིད་དུ་གསུངས་རེད། དེ་གི་གཞན་མིན་སྐྱེད་བྱེད་ཉིད་མཚན་ཉིད་ཟེར། ཆི་ཟེར་གྱི་རེད་ཟེར་ན་དེ་གཞན་མིན་ཟེར་དུས་དེ་གི་ད་གཟུང་བ་ཟེར་གྱི་དེ་དེ་གི་ད་གཞན་ཅི་ཡང་ཡོད་ནི་མ་རེད་གསུངས་རེད། དེ་གཞན་པ་གང་ཡོད་མ། འོ་ན་ཇི་ལྟ་བུ་ཟིག་ག་དེ་གི་དེ་གཟུང་བ་ཟེར་ནི་རེད་ཟེར་ན། གཞན་མིན་སྐྱེད་བྱེད་ཉིད་མཚན་ཉིད་ཟེར་དུས་སྐྱེད་པར་བྱེད་པ་དེ་གཟུང་ཡུལ་གྱི་མཚན་ཉིད་ཐུབ་ཡོད་ནི་མ་རེད། དེ་དོན་གྱི་ཞིག་ནི་རེད། ད་ནི་ད་རུང་དེ་ལྟ་བུ་ངེས་པ་ཐུབ་ཡོད་ནི་མ་རེད། དེ་མ་ཐུབ་ནས་བཟུང་སྟེ་ནི། དེ་གི་དེ་བསྒྲུབ་བྱ་ཡིན་ན་ཡང་ནི་དེ་ཆོག་ནི་རེད་དེ། དེ་ཡིན་ཟིག་གི་དེ་གཞན་མིན་སྐྱེད་བྱེད་ཉིད་མཚན་ཉིད་ཟེར་ཏེ། སྐྱེད་བྱེད་དེ་ནི་ཤེས་པ་སྐྱེད་བྱེད་དེ་གཟུང་ཡུལ་གྱི་མཚན་ཉིད་ཡིན་ཟེར་ནས་དེ་གི་དེ་གསལ་བོར་བཤད་ཀྱི་ཡོད་ནི་རེད། རྒྱུ་མཚན་གཅིག་ཏུ་དེ་གི་ད་རེས་དེ་རེད། དེའི་ལུང་དེ་གཉིས་ཀ་རེད། ད་ཚད་མ་རྣམ་འགྲེལ་གྱི་གཞུང་དེའི་ནང་ན་དེ་གི་ད་རེས་འདི་སྐབས་གཉིས་ན་ནི་དེ་གི་ད་གཟུང་ཡུལ་ཟེར་གྱི་དེ་དེ་ལྟ་བུ་དེ་གསལ་བོར་བཤད་ཀྱི་ཡོད་ནི། གསལ་བོར་བཤད་ཀྱི་ཡོད་དུས་དེ་ལུང་དེ་ལ་བརྟེན་ནས་ཁྱེར་འོང་ད་ནི་ད་འདི་ན་གཟུང་ཡུལ་ཡིན་ན་དེ་གི་ད་ཤེས་པ་ལས་ཐ་དད་པ་ཟིག་ཏུ་དེ་གི་ཡིན་དགོས་ཟེར་ཁྱེར་འོང་ད་ནི་ད། ད་རེས་འདི་འཇམ་མགོན་ས་པཎ་ཤེས་པ་ཐ་དད་པ་ད་རེས་ཕྱི་དོན་ཡིན་དགོས་པའི་ཁྱབ་དང་མ་ཁྱབ་དེ་གི་བཤད་ཀྱི་ཡོང་དུས་དེ་གོ་རིམ་པ་འདྲ།